ཐམས་ཅད་དུས་གསུམ་དུ་འཛིན་པའོ། སངས་རྒྱས་པདྨ་འདབ་མ་ཅན་འདྲའི་ཞལ་མངའ་བ། སྡེ་སྣོད་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཡིས་ཉེ་བར་བསྟན་པའི་ཤེས་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་ཆོས་ཀྱི་འཁོར་ལོ་ཞེས་བྱ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དག་པ་ཆོས་ལྡན་ཐོས་པའི་བཀྲ་ཤིས་བཞི་པ། ལྷ་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་ཚོགས་ཀྱི་མཆོག་རབ་ངོ་མཚར་གཞོན་ནུ་དཔལ་གྱི་བཞད། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། གཙོ་བོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཀྱི་ལ་མང་ཆེ་ད་ག་ཞུ་བ་རེད། ཟངས་དཀར་དང་ཧི་མ་ལ་ཡ་མང་ཆེ་དད་པ་དབྱེ་བ་མེད་པ་ཡོད་རེད། ཡིན་པ་ནས་ཡང་མཛད་པ་འཕྲིན་ལས་འདི་ཅིག་ག་ཞུ་བ་རེད། གོ་ཚུལ་གྱི་གང་གི་ཆ་ཤས་ང་ཚོ་ཡོད་དོ་ཅོག་ཚང་མ་སྐད་གསུམ། རེད། ད་ད་རིང་གི་ང་ཚོ་དུས་ཐུང་སྐོར་སྐྱོད་འགྲེམས་སྟོན་འདི་གི་བརྗོད་གཞི་གཙོ་བོ་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས། འདི་གི་སྒང་ལ་ང་ཚོས་ཅིག་ག་ཞུ་བ་རེད། པར་མ་འདྲ་བ། སྐུ་པར་མ་འདྲ་བ་200་ལྷག་ཅིག་དེ་ང་ཚོས་འགྲེམས་སྤེལ་ཞུས་ཡོད་རེད། འདི་ལྟ་བུ་ཕྱིན་པ་ཡིན་ན་ད་ང་ཚོའི་ནང་ཚན་གཙོ་བོ་བརྒྱད་ཆགས་བསྡད་ཀྱི་འདུག་ཨ་ནི་མདོར་བསྡུས་ནས་ཡང་ཡར་ཞུ་བ་ཡིན་ན་ནང་ཚན་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་ཐོག་མར་འདྲ་བོ་ཕྱིན་པ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ན་གཞོན་དུས་ཀྱི་མཛད་པ་འཕྲིན་ལས་མཐའ་དག་ཅིག་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་རེད། དེ་དེ་བཞིན་ཨ་ནི་ཅིག་ག་ཞུ་བ་རེད། རྒྱ་གར་ལ་གྲོས་ཆོད་གནང་བྱས་ཨ་ནི་རྒྱ་གར་གྱི་ད་ལྟ་ཅིག་ག་ཞུ་བ་རེད། མི་སྣ་གྲགས་ཅན་རྣམ་པ་ཐུག་པ་འདི་གིས་ང་ཚོ་ནང་ཚན་དང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ནང་ཚན་གཉིས་པ་འདྲ་བོ་བྱས་པ་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གི་འཛམ་གླིང་ཡུལ་གྲུ་ཁག་མཐའ་དག་ལ་ཕེབས་བྱས་ཨ་ནི་ཅིག་གི་ཆབ་སྲིད་དང་ཆོས་ལུགས་ཀྱི་དབུ་ཁྲིད་ཙམ་མིན་པ་བྱས་ཨ་ནི་ཡང་དེ་དེ་བཞིན་རིག་གཞུང་དང་དབུ་ཁྲིད་འདྲ་མིན་སྣ་ཚོགས་ཅིག་མཇལ་བྱས་རེད་བ། གཙོ་བོ་དེ་ད་བྱམས་སྙིང་རྗེ་གོང་འཕེལ་བཏང་ཡ་དེ་འདི་གི་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་ད་ཅིག་གི་འཛམ་གླིང་གི་དབུ་ཁྲིད་མཐའ་དག་ལ་གལ་སྲིད་འདི་ཅིག་ག་ཞུ་བ་རེད། ད་ལྟ་བསླབ་བྱ་འདི་ཟུག་པ་ཡིན་ན་ཨ་ནི་འཛམ་གླིང་མཐའ་དག་ཅིག་ང་ཚོས་ད་ཞི་བདེ་གི་ངོ་བོ་ལ་བསྒྱུར་ཐུབ་ཡས་དེ་འདྲའི་ཅིག་གི་ཐུགས་ཀྱི་དགོངས་བཞེད་ཡོད་པ་གཞིར་བཟུང་ཨ་ནི་ང་ཚོ་དེ་སྐུ་པར་ཁ་ཤས་ཅིག་འགྲེམས་སྤེལ་ཞུས་ཡོད། དེ་དེ་བཞིན་འཛམ་གླིང་ཡོངས་ནས་ཨ་ནི་ཅིག་གི་གོང་ས་མཆོག་ལ་ཡང་གཟེངས་རྟགས་མ་འདྲ་བ་500་ལྷག་ཅིག་ཕུལ་བ་འདི་ཡིན་པ་ཡིན་ན་ཡང་འདི་གི་སྐུ་པར་འདྲ་མིན་སྣ་ཚོགས་ཅིག་ང་ཚོ་དེ་འབུལ་ལམ་ཞུས་ཡོད། དེ་དེ་མཉམ་དུ་ཨ་ནི་ད་ལྟ་གོང་ས་མཆོག་གིས་ད་ཅིག་གི་ང་ཚོའི་ཟངས་དཀར་ལ་ཅིག་བཀའ་ཆོས་ཐེངས་གཉིས་ནང་ལོགས་ལ་གཙོ་བོ་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་འདི་ད་ཡང་སེ་ཡང་སེ་གོང་ས་མཆོག་གིས་གསུངས་གནང་གི་འདུག་བ། འདི་ཡིན་མདོག་གོ་འདུག་ད་ཅིག་གི་ག་ཞུ་དགོས་རེད། གོང་ས་མཆོག་གིས་དེ་སྔ་ཚན་རིག་པ་མཉམ་དུ་ད་བགྲོ་གླེང་ལོ་35་ལྷག་གནང་ཡོད་པ་འདི་ང་ཚོས་ཡང་ཅིག་སྐུ་པར་འདྲ་མིན་སྣ་ཚོགས་ཅིག་དེ་འབུལ་ལམ་ཞུས་ཡོད། ཨ་ནི་མཐའ་མ་འདྲ་བོ་ཅིག་ཡིན་པ་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཛད་པ་འཕྲིན་ལས་མཐའ་དག་ནང་ལོགས་ནས་ད་སྙིང་བསྡུས་ཅིག་ག་ཞུ་དགོས་རེད། གཙོ་བོ་དེ་ཐུགས་བསྐྱེད་དམ་བཅའ་བཞི་དེ་འདི་སྒང་ལ་ང་ཚོས་ད་མི་མང་ད་ལྟ་ཅིག་ག་ཞུ་དགོས་རེད། ད་ཟངས་དཀར་གྱི་མི་མང་ཡིན་པ་ནས་རེད། ཡང་ཟངས་དཀར་གྱི་གཡས་གཡོན་གྱི་མི་མང་ཚང་མ་གིས་གོང་ས་མཆོག་ལ་དད་པ་དབྱེ་བ་མེད་པ་ཡོད་པ་རེད། ཡིན་པ་ཡིན་ན་ཡང་ད་དུས་རབས་21་གི་ནང་པ་གནང་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། དེ་དེ་བཞིན་ད་དེ་འདྲ་ཡིན་མདོག་གོ་འདུག་ང་རང་ཚོ་གི་ངོས་ནས་གོང་ས་མཆོག་ལ་དད་པ་ཙམ་མེད་པ་བྱས་ད་ལྟ་པར་ལམ་བརྒྱུད་བྱས་ཨ་ནི་གོང་ས་མཆོག་གི་མཛད་པ་འཕྲིན་ལས་མཐའ་དག་ང་ཚོ་གིས་ད་ཁོ་རང་ཚོ་ལ་ཅིག་ག་ཞུ་དགོས་རེད། ངོ་སྤྲོད་གནང་ཡས་དེ་ང་རང་ཚོ་གི་ད་ཅིག་ག་ཞུ་དགོས་རེད། དགོས་པ་དགོས་དམིགས་གཙོ་བོ་དེ་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། རེད། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གིས་ད་དེ་སྔ་ལོ་20་ལྷག་ཅིག་ལ་ང་ཚོ་གིས་ད་སྐོར་སྐྱོད་འདྲ་མིན་སྣ་ཚོགས་ཅིག་གནང་ཡོད་རེད། དེའི་ནང་ལོགས་ནས་ད་དང་པོ་ད་ང་ཚོ་ག་ཞུ་དགོས་རེད། སྐོར་སྐྱོད་ཀྱི་བརྗོད་གཞི་དང་པོ་དེ་ཡིན་པ་ན་ཕ་ཡུལ་ཕྱོགས་སུ་རྒྱང་ཐག་ལབ་དེ་རེད། ད་དེའི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་དེ་སྔ་བོད་རྒྱལ་རབས་ཐོག་ནས་ཨ་ནི་རྒྱ་མི་དང་ཐ་དད་ཡིན་པ་བྱས། དེ་དེ་བཞིན་1949་ནས་བྱས་ནས་རྒྱ་མི་རྒྱ་གུང་ཁྲན་ཏང་གིས་བོད་ག་འདྲས་ཧམ་ཟས་བྱས་ཡིན་པ་དང་ཨ་ནི་མ་འོངས་པ་ང་ཚོ་གི་ད་རེ་བ་ག་རེ་ཡོད་མེད། འདི་ང་ཚོ་གི་བརྗོད་གཞི་ད་དང་ཤོས་རུ་འདི་ཆགས་བསྡད་ཡོད་རེད། འདི་ཡིན་པ་ཡིན་ན་དེ་སྔ་ང་ཚོ་ད་ལུང་པ་ཅིག་གི་རྒྱ་བལ་འབྲུག་གསུམ་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་བཏོན་ཡོད་རེད། ད་འདི་རྗེས་ལ་གལ་ཆེ་ཤོས་གཉིས་པ་འདི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་ཆགས་བསྡད་ཀྱི་འདུག་ད་ལོ་འདྲ་བོ་ཅིག་ཡིན་པ་ན་སྐུ་གོ་སྟོན་དང་འབྲེལ་བའི་གི་ང་ཚོས་ཀྱི་ད་ལས་གཞི་སྣ་མང་ཅིག་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་ད་རིང་གི་ལས་གཞི་འདྲ་བོ་ཅིག་ཡིན་པ་ད་ལྟ་གོང་ས་མཆོག་དེ་ཕོ་བྲང་ལ་བཞུགས་པ་དང་མཉམ་དུ་ད་ཅིག་སྐལ་བཟང་གི་ཉིན་མོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་ཡིན་མདོག་གོ་འདུག་ང་ཚོའི་ལས་གཞི་འདི་སྐུའི་གོ་སྟོན་གྱི་ད་ལོ་འཁོར་མོ་ཅིག་ང་ཚོས་སྲུང་བརྩི་ཞུ་གི་ཡོད་དུས་འདི་གི་ཆ་ཤས་ཆེན་པོ་ཅིག་ང་ཚོ་དེ་ཆགས་དང་ཆགས་བཞིན་པ་ཆགས་ཀྱི་འདུག་ཨ་ནི་དེ་མིན་ད་ལྟ་ང་ཚོ་གི་བརྗོད་གཞི་མ་འདྲ་བ་12་13་ཅིག་ཡོད་རེད། ད་ཁ་ཤས་ཡིན་ན་ད་ཛ་དྲག་གི་གནས་སྟངས་ད་ལྟ་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་དང་འབྲེལ་བའི་གི་ཡང་ང་ཚོའི་སྐོར་སྐྱོད་འགྲེམས་སྟོན་དེ་འདྲ་ཡོད་རེད། དེ་དེ་བཞིན་ཁོར་ཡུག་དང་འབྲེལ་བའི་གི་ཡང་འགྲེམས་སྟོན་དེ་འདྲ་ཡོད་རེད། ད་འདི་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་ས་གནས་ས་ཐོག་དང་ཨ་ནི་ཅིག་བརྗོད་གཞི་དང་མཐུན་པ་ཡང་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། ད་ད་རིང་ག་ཞུ་བ་རེད། ད་ལ་དྭགས་ཁུལ་གྱི་ཨ་ནི་ཟངས་དཀར་གྱི་གྲོང་ཁྱེར་དཔའ་དུམ་ལ་ཨ་ནི་ཅིག་གི་གནས་ཁྱད་པར་ཅན་གར་ཤག་གི་ཕོ་བྲང་གི་ཉེ་འཁྲིས་ལ་ཡོད་པའི་གི་ཨ་ནི་ད་ལྟ་ག་ཞུ་བ་རེད། དབྱར་ཆོས་ཀྱི་ཚོགས་ཁང་དེ་ནང་ལོགས་ལ་ཨ་ནི་ང་ཚོ་ལ་ད་ག་ཞུ་བ་ད་ལྟ་སྐོར་སྐྱོད་འགྲེམས་སྟོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་སྙིང་བསྡུས་འདི་ང་ཚོ་དེ་འབུལ་ལམ་ཞུ་ཡས་ཀྱི་གོ་སྐབས་བཟང་པོ་བྱུང་སོང་། ཨ་ནི་དེ་ཡིན་པ་ཡིན་ན་ཡང་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་བ་འདི་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལྟ་དེ་ང་ཚོ་གི་ ཅིག་ག་ཞུ་དགོས་རེད། ཚོགས་བཞིན་པའི་གི་ཨ་ནི་ང་ཚོའི་སྐོར་སྐྱོད་འགྲེམས་སྟོན་དེ་ནང་ལོགས་ལ་ཛང་སྐར་གྱི་གཡས་གཡོན་ལ་ཡོད་པའི་གི་སློབ་ཕྲུག་ཁག་མ་འདྲ་བ་60་70་ཙམ་ཕེབས་ཤག་དེ་དེ་བཞིན་ཨ་ནི་ཞོགས་ཀས་གོང་ས་མཆོག་མཇལ་ཁ་ཞུས་བྱས་ཨ་ནི་དེ་ཡང་ཕེབས་མཁན་མི་རབས་རྒན་པ་ལོ་50་ཡ་ད་མི་རབས་རྒན་པ་མང་པོ་ཅིག་ཡང་ན་དེ་ཕེབས་ཤག་དེ་འདྲས་ཅིག་འདུག་གོ་འདུག་ཨ་ནི་ཅིག་ང་ཚོ་ད་ཅིག་རྡ་རམ་ས་ལ་ནས་དེ་ཡོང་བའི་གི་ཨ་ནི་ཅིག་དགོས་དམིགས་གཙོ་བོ་འདི་ད་ང་ཚོས་ཧ་ལམ་ཧ་ལམ་འགྲུབ་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ད་རིང་སྔ་དྲོ་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་ཡང་ཟབ་ཞིང་རྒྱས་པ་ཕེབས་སོང་། གཙོ་བོ་འདི་ད་གོང་ས་མཆོག་གི་མཛད་པ་འཕྲིན་ལས་མཐའ་དག་ནང་ལོགས་ནས་ཨ་ནི་སྙིང་བསྡུས་ད་གཙོ་བོ་འདི་ཐུགས་བསྐྱེད་དམ་བཅའ་བཞི་སྒང་ལ་ཨ་ནི་གོང་ས་མཆོག་གིས་ཟབ་ཞིང་རྒྱས་པ་མི་མང་རྣམས་དང་སློབ་ཕྲུག་རྣམས་ལ་ཨ་ནི་ཅིག་ག་ཞུ་དགོས་རེད། གསུངས་གནང་སོང་། འདི་ཡིན་ན་ཡང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ད་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ད་ལྟ་ཅིག་བཀའ་བཀྱོན་དབྱར་ཆོས་ལས་གཞི་གི་ཚོགས་གཙོ་ཨ་ནི་དགེ་བཤེས་བློ་བཟང་ཚེ་བརྟན་ལགས་གཙོས་པའི་གི་ཨ་ནི་གར་ཞ་གི་ད་ལྟ་ག་ཞུ་དགོས་རེད། མཁན་པོ་དང་ཨ་ནི་ཅིག་གི་ད་ལྟ་སྐུ་ཉིད་རྣམ་པ་ལྷན་རྒྱས་ལ་ཨ་ནི་ད་ང་ཚོ་གོ་སྐབས་བཟང་པོ་འདི་ཕུལ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འདིའི་འདྲ་བོ་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་ཡིན་པ་ན་ད་རིང་ནས་བྱས་ནས་ཚེས་26་བར་དུ་ང་ཚོ་དེ་འབུལ་ལམ་ཞུ་ཡ་ཡིན། ཨ་ནི་དེ་སོང་ཙང་ད་ཟངས་དཀར་ཁུལ་གྱི་ཡོད་པའི་གི་མི་མང་གང་མང་མང་ཅིག་དེ་ཕེབས་པ་ཡིན་ན་ཨ་ནི་གོང་ས་མཆོག་ལ་དད་པ་ཙམ་མེད་པ་བྱས་གོང་ས་མཆོག་གི་ག་ཞུ་དགོས་རེད། ད་ཅིག་གི་ཆུང་བྱིས་པའི་དུས་ནས་བྱས་ནས་ད་ལྟ་དགུང་ལོ་90་ཕེབས་པ་ཡིན་ན་ཡང་མཛད་པ་འཕྲིན་ལས་མཐའ་དག་ང་ཚོ་གི་པར་200་ལྷག་ནང་ལོགས་ལ་འབུལ་ལམ་ཞུས་ཡོད། ཨ་ནི་རྣམ་པ་ཚོ་དེ་གང་མང་མང་ཕེབས་པ་ཡིན་ན་དེ་གི་བྱིན་རླབས་དེ་འཇུག་གི་རེད་ཞེས་ཞུ་ཡ་ཡིན།